སྡོམ་གསུམ་རྣམ་ངེས་ནང་ཡོད་རེད་བ། སྲོག་དང་ཆ་གར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་ཇ་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ཞོགས་པ་སྨན་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ག་རེ་ཡིན་ན་ཕུལ་གྱི་ཡོད་རེད། དེ་ང་མདོ་སྡེ་པོད་32ཡོད་པའི་ནང་ནས་ད་པོད་30དེ་གྲུབ་པ་རེད། ད་འདིའི་པོད་གཉིས་དེ་ཀ་དང་ཁ་དེ་མྱང་འདས་མདོ་ཆེ་ཆུང་གཉིས་དེ་པོད་གཉིས་སླེབས་ཡོད་རེད། དེ་རྗེས་ལ་དེ་ནས་རྒྱུད་ལ་ཐུག་པ་རེད། དེ་ནས་མདོ་ཚན་དེ་ཆ་ཚང་ཚར་བ་རེད། ད་མདོ་ཡི་ནང་ལོགས་ལ་ལས་འབྲས། རགས་པའི་ལས་འབྲས་ཀྱི་རྣམ་གཞག་དང་ཕྲ་བའི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་བརྩིས་ཏེ་ད་རྒྱས་ཤིང་རྒྱས་པ་བྱས་ནས་མདོ་ཚན་དེ་ཚོ་ཚང་མ་ནང་ལ་འདུག་སེ་གསུངས་བསྡད་ཡོད་རེད། ལས་འབྲས་རགས་པ་དེ་ཚོ་བྲིས་ཏེ་ད་ལྟ་ང་ཚོ་དུས་རྒྱུན་དཔེ་ཆ་ནང་ལ་ཡ་ཅིག་འགྲེལ་བཤད་རྒྱག་ངོ་སྤྲོད་བྱས། སོ་སོས་བསམ་བློ་བཏང་ན་ཡང་ཨོ་ལས་དེ་བྱས་ན་འབྲས་བུ་དེ་སྨིན་གྱི་རེད། ལས་དེ་བསགས་ན་འབྲས་བུ་དེ་ཡོང་གི་ཡོད་རེད་ཟེར་ཡ་ཅིག་ཚང་མས་ཀྱི་ཅིག་ཐུན་མོང་དུ་སྤྱོད་ཡུལ་ཡོང་ཐུབ་པ་ཅིག་ཡོང་བསྡད་ཡོད་རེད། ད་ཕྲ་བའི་རྣམ་གཞག་དེ་ཚོ་མང་པོ་ཅིག་དེ་བཅོམ་ལྡན་འདས་ཉག་གཅིག་གི་སྤྱོད་ཡུལ་མ་གཏོགས། ཐམས་ཅད་མཁྱེན་པའི་གི་བློ་ཁོ་ནའི་སྤྱོད་ཡུལ་མ་གཏོགས་གཞན་གྱི་སྤྱོད་ཡུལ་ཡོང་མ་ཐུབ་པ་མང་པོ་ཡོང་བསྡད་ཡོད་རེད། ད་དེ་ཡིན་དུས་མདོར་བསྡུས་ཡོང་དུས་ཆོས་བྱེད་པ་ཆོས་བྱེད་མཁན་ཚོ་གིས་དེ་ནི་སྟོན་པ་བཅོམ་ལྡན་འདས་ལམ་སྟོན་པ་པོ། ལམ་དུ་གྱུར་པ་ཆོས། དེ་ནས་ལམ་སྟོན་མཁན་གྱི་གྲོགས་འཕགས་པའི་དགེ་འདུན་ཏེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་བློ་གཏད། དེ་ནས་བློ་གཏད་པ་ཙམ་ཞིག་གིས་ཕན་གྱི་མ་རེད། ད་གཙོ་ཆེ་ཤོས་དེ་བཅོམ་ལྡན་འདས་ཀྱིས་ཕྱིན་ཅི་མ་ལོག་པའི་ལམ་སྟོན་བྱས་པ་དེ་ང་ཚོ་དེ་ཡི་རྗེས་སུ་འཇུག་ནས་རྗེས་སུ་འགྲོ། རྗེས་སུ་སོང་། དེ་ནས་བཤད་པའི་གི་ཡོན་ཏན་མཐའ་དག་དེ་ལྷུར་ལེན་དགོས་རེད། དེ་མ་གཏོགས་ང་ཚོ་ཁ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་ཙམ་གཅིག་གིས་སྟོན་པའི་རྗེས་འཇུག་མེད། ད་དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད། ཁ་ནས་སྐྱབས་འགྲོ་འདོན་པ་ཙམ་ཞིག་གིས་སྟོན་པའི་རྗེས་འཇུག་ཡོང་གི་ཡོད་མ་རེད། ད་སྐྱབས་འགྲོ་ཡིད་ལ་དྲན། སྐྱབས་འགྲོ་ཡིད་ལ་དྲན་ནས་སྐྱབས་འགྲོ་ངག་ནས་བཏོན། ད་ནི་བཏོན་ནས་གཙོ་ཆེ་ཤོས་དེ་བཅོམ་ལྡན་འདས་ཀྱིས་ད་ལས་སུ་རུང་བ་དང་ལས་སུ་མ་རུང་བའི་གི་རྣམ་གཞག་མང་པོ་ཅིག་ང་རང་ཚོའི་ཅིག་ཉམས་ལེན་གྱི་ནང་ལོགས་ལ་ཡ་གནང་ཡོད་རེད། ད་དེ་བླང་དོར་ལ་འཇུག་ལྡོག་དེ་ཚོ་བྲིས་ཏེ་ཕྱིན་ཅི་མ་ལོག་པ་ཚུལ་བཞིན་དུ་འཇུག་པར་བྱས་ན། སྟོན་པ་ཡིད་ལ་དྲན་པ། ཆོས་ཡིད་ལ་དྲན་པ། དགེ་འདུན་ཡིད་ལ་དྲན་པ་དེ་རེད། དེ་མ་གཏོགས་སྟོན་པའི་གི་སྐུ་བརྙན་དང་རྣམ་པ་ཆ་བྱད་ཙམ་ཡིད་ལ་དྲན་པ་ཙམ་ཞིག་ལ་དེ་ནས་སྟོན་པའི་རྗེས་འཇུག་གསུང་གི་མེད། འོ་དེ་རེད་འདུག་ད་མདོ་ཚན་ཁོ་རང་ནང་ལ་ལས་འབྲས་ཀྱི་རིམ་པ་དེ་ཚོ་མང་པོ་ཅིག་གསུངས་ཡོང་བ། སྤྱིར་བཏང་ཉེས་པའི་ཕྱོགས་ཐམས་ཅད་དེ་འདི་འདྲའི་ཉེས་པ་ཡོད་རེད། ལས་དེ་བསགས་ན་འབྲས་བུ་དེ་སྨིན་གྱི་རེད། ལས་དེ་བསགས་ན་འབྲས་བུ་དེ་སྨིན་གྱི་རེད། ད་མང་པོ་ཞིག་ཡོད་རེད། དཔེར་ན་སྒོ་ང་མེ་ལ་བསྔོས་པ་ཡིན་ན། དེ་ནས་མ་འོངས་པ་ལ་ཡང་དམྱལ་བ་ཚ་དམྱལ་ལ་སྐྱེ་གི་རེད་གསུངས་ཤག་དེ་ཟེར་དུས་ད་ང་ཚོ་སྒོ་ང་ཟ་བསྡད་ཀྱི་ཡོད་རེད་བ། དེ་ནས་སྒོ་ང་མེ་ལ་བསྔོས། སྒོ་ང་མེ་ལ་བསྲེགས་ན་ཚ་དམྱལ་ལ་སྐྱེ་གི་རེད་ཟེར་ཡག་འདྲ་བོ་དང་། ད་དེ་འདྲ་གི་ཚུལ་དེ་ཚོ་སྤྲད་དེ་ཕྲ་བའི་རྣམ་གཞག་རེད། ང་ཚོ་སྤྱོད་ཡུལ་དུ་བཞག་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་བག་ཡོད་པའི་རྣལ་འབྱོར་གྱི་ཉམས་ལེན་གྱི་ནང་ལོགས་ལ་ག་ཚོད་གཟབ་གཟབ་བྱེད་ཀྱི་ཡིན་ན། ཤེས་བཞིན་དང་དྲན་པ་དང་མཉམ་དུ་འགྲོགས་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནས་མ་འོངས་པ་ལ་ཤེས་རབ་རྣམ་པར་འཕེལ། ཤེས་རབ་རྣམ་པར་འཕེལ་ཡོང་དུས། དེ་ནས་ལས་དང་འབྲས་བུ་གི་ཚུལ་ལ་ཡང་ཕྱིར་མི་ལྡོག་པའི་གི་ཡིད་ཆེས། ཡིད་ཆེས་ཡོང་དུས་ཨོ་ད་ལས་དེ་བྱེད་རུང་གི་མི་འདུག་བ། དེ་བྱས་པ་ཡིན་ན་ཉེས་པ་དེ་འདྲ་ཅིག་ཡོང་གི་འདུག་ཟེར་ཡ་དེ་སྟོན་པས་གསུངས་པ་ཙམ་རྒྱུ་མཚན་ལ་བཞག་པ་མ་ཡིན་པ། རང་གི་མྱོང་བ་གི་ཐོག་ལ་ལས་འབྲས་ཀྱི་ཚུལ་ལ་ཡང་ཡིད་ཆེས་ཤིག་སླེབས་ཡོང་དུས། དེ་ནས་དེ་ལ་བརྟེན་ནས་ཕྱིར་མི་ལྡོག་པའི་གི་བཅོམ་ལྡན་འདས་ལ་མོས་པ། བཅོམ་ལྡན་འདས་ལ་གུས་པ། དཀོན་མཆོག་གསུམ་ལ་ཕྱིར་མི་ལྡོག་པའི་གི་ཡིད་ཆེས། དཀོན་མཆོག་གསུམ་ལ་འགྱུར་ལྡོག་མེད་པའི་གི་རྗེས་སུ་འགྲོ་བའི་གི་ད་ནི་མོས་པ་དང་དད་པ་ཡོང་གི་རེད། དེ་ནས་ལྷག་པར་དུ་ད་མཆོད་རྟེན་སྐོར་ར་འགྲོ་ཡ་དང་མཆོད་རྟེན་ལ་ཡང་སྐོར་བ་འགྲོ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་དཀོན་མཆོག་གསུམ་གྱི་རྟེན་དེ་ཚོ་གྲས་ལ་ཡང་ཕྱག་འཚལ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་བཟླས་ཡ་དང་། འོ་ཅིག་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན་དེ་ཚོ་གྲས་དེ་རྟག་ཏུ་བཟླས་ཡིད་ལ་དྲན་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་གསུངས་འདུག་བ། འོ་དེ་ཚོ་གྲས་དེ་ད་དགེ་བ་ཆུང་ས་ནས་ཡིན་ན་ཡང་སྒྲུབ་དགོས་ཡ། འོ་སྡིག་པ་དེ་ཡང་ཆུང་ས་ནས་ཡིན་ན་ཡང་སྤང་དགོས་ཡ། དེ་ང་ཚོ་ལག་ལེན་བྱེད་དགོས་པ་རེད། ཆོས་བྱེད་པའི་ནང་ལོགས་ལ་ཡང་ཨའུ་ད་འདི་ད་སྡིག་པ་ཆུང་ཆུང་རེད། ག་རེ་སྐྱོན་གྱི་མ་རེད་བསམ་བསམ་འདྲ་བོ། དེ་ཡང་དགེ་བ་དེ་ཆུང་ཆུང་རེད། དམའ་བོ་རེད། ཞེ་དྲག་སྒྲུབ་དགོས་གང་མི་འདུག་བསམ་བསམ་འདྲ་བོ་དེ་འདྲ་གི་ལྟ་བ་ལ་ཡ་ཅིག་ཁ་བསྙད་བྱས་ནས། ལྟ་སྒོམ་མཐོན་པོ་ལ་ཡ་ཁ་གཡས་བྱས་ནས། ད་ནི་དགེ་བ་ཆུང་ས་ལ་ཡ་བསྙད་ནས། ད་ནི་དགེ་བ་ཆུང་ས་ལ་ཡ་ཡལ་བར་དོར་བ་དེ་འདྲ་ཡོང་གི་རེད། འོ་དེ་འདྲ་མ་བྱེད་ཟེར་ཡ། འོ་ད་དེ་ཚོ་གསུངས་ཡོད་རེད། དེ་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་དུས་རྒྱུན་ཁ་སྐད་ལ་ཡོད་རེད། དགེ་བ་འགྲོ་ཞོར་འདུག་ཞོར་ཟེར་གྱི་ཡོད་རེད་བ། དེ་ཟེར་བའི་སྐབས་སུ་ལ་ཅིག་ཕྱིན་ཅི་ལོག་པའི་གི་ལུས་ཀྱི་སྤྱོད་ལམ། ཕྱིན་ཅི་ལོག་པའི་གི་ངག་གི་རྩོལ་བ། ཕྱིན་ཅི་ལོག་པའི་གི་ཡིད་ཀྱི་ཀུན་རྟོག་དེ་ང་ཚོ་ད་དུས་རྒྱུན་དུ་རྟག་པར་འགྲོ་བསྡད་ཡོད་རེད། ད་བསྟོད་པ་ཡིད་ལ་དྲན་ཡོང་དུས་ཨོ། ཕྱིན་ཅི་ལོག་པའི་གི་ལུས་ཀྱི་སྤྱོད་ལམ་དེ་ཡང་བྱེད་རུང་གི་མི་འདུག་བ་བསམ་བསམ། སྟོན་པའི་སྐུ་བརྙན་མཇལ་བ་དང་། སྟོན་པའི་གི་སྐུ་ཐང་མཇལ་ཡ་དང་། འོ་ལ་སོགས་པ་དེ་འདྲ་དང་། མཆོད་པའི་མཆོད་རྟེན་ལ་སོགས་པ་མཇལ་ཡ་དང་། གསུང་རབ་ཀྱི་ཅིག་ཕྱག་དཔེ་དེ་ཚོ་འདྲ་མཇལ་ཡོང་དུས་ཨོ་ད་དེ་ཚོ་འདྲ་དེ་གདམས་ངག་རེད། མན་ངག་རེད། འདི་ནང་ལ་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་རུང་བ་དང་མ་རུང་བའི་གི་རྣམ་གཞག་དེ་ཚོ་བསྟན་ཡོད་རེད། ང་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་རེད། རྗེས་སུ་འཇུག་ཟེར་ཡ་དེ་ཆ་བྱད་ཙམ་དང་ཆ་ལུགས་ཙམ་ཞིག་བརྗེས་པ་ལ་རྗེས་སུ་འཇུག་པ་ཟེར་གྱི་མི་འདུག་ད་ག་རེ་ཟེར་ན་རྣམ་ཐར་ཡིད་ལ་དྲན་དགོས་ཀྱི་འདུག་རྣམ་ཐར་ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེའི་ནང་ལོགས་ལ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལྟ་བ་སྒོམ་པ་སྤྱོད་པ་ཚང་མ་དེའི་ནང་ལ་འདུས་ཏེ་ཡོད་རེད། དེའི་ཁ་སང་སྔོན་མ་ང་ཚོ་ཆོས་འདུལ་བའི་སྐབས་སུ་དེ་ཞུས་པ་ཡིན་པ། དེ་ཡིན་དུས་དེའི་ཤོ་ལོ་ཀ་དེ་ང་ཚོ་སེམས་ལ་བཞག་ཡོང་དུས་སྟོན་པ་ལ་དེ་ག་ཅིག་ཕྱག་འཚལ་ཡ་དང་། མེ་ཏོག་ལ་སོགས་པའི་མཆོད་པ་ཕུལ་ཡ་དང་། སྤོས་ལ་སོགས་པའི་བདུག་པ་ལ་སོགས་པའི་མཆོད་པ་ཕུལ་ཡ། ཟས་ལ་སོགས་པ་གི་སྐོམ་ལ་སོགས་པའི་མཆོད་པ་ཕུལ་ཡ་དེ་ཚོ་ཙམ་གྱིས་འགྲིག་གི་མི་འདུག་བ། དེ་ཡིན་དུས་ད་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ། ལྷག་པར་དུ་ད་ཆོས་སྒྲུབ་པའི་གོ་སྐབས་བཟང་པོ་འདི་འདྲ་ཅིག་ཡོད་པའི་སྐབས་ལ། ཨ་ནི་ཅིག་ཆུ་ཚོད་རེ་རེ་ཡིན་ན་ཡང་རེད། ཅིག་སྐར་མ་རེ་རེ་ཡིན་ན་ཡང་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཅིག་གི་དངོས་གནས་དྲང་གནས་ཀྱི་ཅིག་ཁ་དང་ཞེ་མཐུན་པའི་གི་ཐོག་ནས་ང་ཚོ་དགེ་སྦྱོར་སྒྲུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་རེད། ད་གཙོ་ཆེ་ཤོས་ད་ཧ་ཅང་གི་ལྟ་བ་མཐོན་པོ། སྤྱོད་པ་མཐོན་པོ། སྒོམ་པ་མཐོན་པོ་དེ་ཚོ་བྲིས་ཏེ་ཉམས་སུ་ལེན་ཐུབ་ན་ད་རབ་རེད། མཆོག་ཏུ་གྱུར་པ་རེད། བླ་མ་དགེ་བའི་བཤེས་གཉེན་གྱིས་བསྟེན། དེ་ཡི་མདུན་ནས་གདམས་ངག་དེ་ཚོ་ཞུ། དེ་ནས་ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་ལེན་བྱས་ནས་ཅིག་མི་ཚེ་འདི་ཡི་ནང་ལོགས་ལ་ཡ་ཏན་ཏན་གྱི་ཆོས་སྒྲུབ་པའི་གི་གྲུབ་རྟགས་ཅིག་དང་གྲུབ་འབྲས་ཅིག་ཐོན་ཐུབ་པ་ཡིན་ན་ད་རབ་རེད་བ། དེ་ཡིན་ན་དེ་ལྟར་མ་བྱུང་ན་ཡང་ད་ཅིག་སོ་སོ་གིས་གང་ཚོད་གང་ཐུབ་ཅི་ཐུབ། གང་འཇོན་ཅི་འཇོན། གང་ནུས་ཅི་ནུས་ཅིག་གི་ཐོག་ནས་ཅིག་གི་དུས་ཚོད་ཡིན་ན་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཅིག་གི་ལུས་ཀྱི་ཡིན་ན་ཡང་དོན་དག་མེད་པ་ཡར་ཡར་འགྲོ་མར་མར་འགྲོ་དེ་ཚོ་བྲིས་ཏེ་ཉུང་དུ་བཏང་། ལུས་ཀྱི་འགུལ་སྐྱོད་དེ་ཡིན་ན་ཡང་ཅིག་ཕྱག་འཚལ་ཡ་ཡིན་ན་རེད། སྐོར་བ་འགྲོ་ཡ་ཡིན་ན་རེད། མདོར་ན་ཆོས་དང་མཐུན་པའི་གི་ལུས་ཀྱི་འགུལ་སྐྱོད་སྟངས་ལ་ཕར་ག་ཚོད་འགྲོ་ཐུབ་ཐུབ་བྱས་པ་ཡིན་ན། འོ་སྟོན་པ་ཡིད་ལ་དྲན་པའི་རྣམ་ཐར་དེ་འགྲོ་གི་ཡོད་རེད། འོ་སྟོན་པའི་གི་བྱིན་རླབས་དེ་གི་ཐོག་ནས་འཇུག་གི་ཡོད་རེད། ད་ག་ནང་བཞིན་གྱི་ཁ་ནས་ཡང་ད་ང་ཚོ་མང་ཆེ་བ་དེ་ངག་འཁྱལ། ད་ག་ནང་བཞིན་གྱི་ཅིག་གི་བསྟོད་པ་སྨད་པ་ད་དོན་དག་མེད་པའི་གི་ང་ཚོ་སྐད་ཆ་བཤད་ཡ་ལ་གོམས་གཤིས་ངན་པ་ཅིག་ཡོད་རེད། དེ་ལྷག་པར་ཆོས་བྱེད་པའི་ནང་ལ་ཡིན་ན་ཡང་ཅིག་ཕར་ཚུར་ཅིག་སྐུར་བ་བཏབ་ཡ་དང་། ད་ག་ནང་བཞིན་གྱི་ཅིག་བསྟོད་སྨད་ཀྱི་སྐད་ཆ་བཤད་ཡ་ལ་སོགས་པ་དང་། ལས་སུ་མ་རུང་བའི་གི་ངག་གི་རྩོལ་བ་མང་པོ་ཅིག་ང་ཚོ་ད་འགྲོ་གི་མེད་ཟེར་ན་ཡང་འགྲོ་བསྡད་ཀྱི་ཡོད་རེད། མཚམས་མཚམས་ལ་ནི་ཤེས་བཞིན་དུ་ཆེད་དུ་གཉེར་ནས་བྱས་ནས་འདུག་སེ་འགྲོ་གི་ཡོད་རེད། མཚམས་མཚམས་ལ་ནི་ཡང་མ་ཤེས་མ་རིག་ཅིག་གི་མ་གོ་བ་བག་ཆགས་ངན་པའི་གི་དབང་གིས་འགྲོ་བསྡད་མཁན་དེ་འདྲ་ཅིག་ཡོད་རེད་དེ། གང་ལྟར་སྤྱོད་འཇུག་ནང་ལ་གསུངས་བཞག་པའི་གི་ཤེས་བཞིན་དང་བག་ཡོད་པ། དེ་ནས་ཅིག་དེའི་གི་རྣམ་གཞག་དེ་ཚོ་དེ་ལ་བསམ་བློ་བཏང་ནས་རུང་བ་དང་མ་རུང་བ་གི་རྣམ་གཞག་དེ་ལ་བློ་ཡི་འཇུག་ལྡོག་ཕྱིན་ཅི་མ་ལོག་པ་ཅིག་གི་ཐོག་ཏུ་ནས་འཇུག་ནས། དེ་ནས་སྤང་བླང་དེ་ཚོ་དེ་ལ་འཇུག་ནས་དེ་བྱེད་མ་རུང་བ་རེད་བསམ་བློ་བཏང་པ་ཡིན་ན། དེ་ནས་ངག་ནས་ཡང་སྐད་ཆ་གང་བྱུང་མང་བྱུང་བཤད་ཡ་དེ་ཉུང་དུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད། འདི་རེད་བ། ད་བཅོམ་ལྡན་འདས་ཀྱི་མདོ་ནང་ལ་དེ་གསུངས་འདུག་བ། ལུས་ཀྱི་བྱ་བ་ཡིན་ན་ཡང་ཆོས་དང་མཐུན་པ་གྱིས་གྱིས་དང་། ཨ་ནི་སྟོན་པ་ཡིད་ལ་དྲན་པ་ཡིན། ངག་གི་ཅིག་སྐད་ཆ་བཤད་ཡ་དེ་ཚོ་དེ་ཡིན་ན་ཡང་ཅ་ཅོ་དོན་དག་མེད་པ་འཆལ་གཏམ་ལོང་གཏམ་བྲེ་མོའི་གཏམ་ཟེར་ད་མང་པོ་འདུག་བ། འོ་དེ་ཚོ་དེ་ནང་ལ་ཡང་མ་འགྲོ་བ་བྱས་ནས་ཆོས་དང་མཐུན་པའི་གི་ཁ་ཏོན། ཆོས་དང་མཐུན་པའི་གི་དེ་བཞིན་གཤེགས་པའི་གི་མཚན་སྔགས་བརྗོད་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཚན་སྔགས་བརྗོད་ཡ་ལ་སོགས་པ་བྱས་པ་ཡིན་ན་རང་ལ་ཕན་གཞན་ལ་ཕན་པ། ཨ་ནི་ཅིག་གི་སྟོན་པ་ལ་ཡང་བཀའ་དྲིན་ལྷུར་ལེན་པ་ཡང་དེ་ཡང་ཡིན་ཞེས་གསུངས་འདུག་བ། ད་གཙོ་ཆེ་ཤོས་དེ་སེམས་རེད། ད་ལུས་ཀྱི་འགུལ་སྐྱོད་ཐོག་ལ་ཕྱག་འཚལ་བ་ཡིན་ན་ཡང་མིས་ཨོ་ཁོ་ཕྱག་འཚལ་གྱི་འདུག་སྐོར་བ་འགྲོ་གི་འདུག་དགེ་བ་སྒྲུབ་ཀྱི་འདུག་ཟེར་ཡ་ཅིག་འཇིག་རྟེན་པའི་གི་མཐོང་ཕྱོགས་ལ་ཅིག་དགེ་བ་སྒྲུབ་པའི་གྲས་ལ་འགྲོ་གི་ཡོད་རེད། བསམ་བློ་ག་རེ་བཏང་གི་ཡོད་ན་འདྲ་མེད་ན་འདྲ། ཀུན་སློང་ག་འདྲ་ཅིག་འཁྱེར་གྱི་ཡོད་ན་འདྲ་མེད་ན་འདྲ། གང་ལྟར་སྐོར་བ་འགྲོ་ཡ་དང་ཕྱག་འཚལ་ཡ་དེ་དགེ་བའི་གི་གྲས་ལ་ཚུད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁ་ཏོན་བསགས་ཡ་ལ་སོགས་པ་དེ་ཚོ་གྲས་དེ་ཡིན་ན་ཡང་ཨོ་ཁོ་ཁ་ཏོན་ཡག་པོ་བསགས་ཀྱི་འདུག་དཔེ་ཆ་ཡག་པོ་ཀློག་གི་འདུག་ཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ཡོང་དུས་དགེ་བ་སྒྲུབ་པའི་གྲས་ལ་ཚུད་ཀྱི་ཡོད་རེད། ད་ང་ཚོ་མཐོང་མ་ཐུབ་ཡ་དེ་ག་རེ་ཟེར་ན་སེམས་དེ་རེད། རང་རང་སོ་སོ་གི་ཅིག་གི་རྣམ་རྟོག་ཀུན་རྟོག་འདུ་ཤེས་ཀུན་སློང་ད་དེ་སོ་སོ་གི་བསམ་བློ་བཏང་པ་རེད་མ་གཏོགས་གཞན་གྱིས་ཚོད་འཛིན་བྱེད་མ་ཐུབ་པ་དེ་དེ་ཡིན་པ་ཡིན་དུས། ད་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་གསུམ་ནང་ནས་གཙོ་ཆེ་ཤོས་དེ་ཡིད་ཀྱི་དགེ་བ་རེད། དེ་རེད་བ། ད་དེ་ང་ཚོ་འཇིག་རྟེན་པ་ཐམས་ཅད་ཀྱིས་ཤེས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཡིད་རྣམ་པར་དག་པ་ཡོད་ན་ལུས་ངག་གི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་རེད། ཡིད་རྣམ་པར་མ་དག་ན་ལུས་དང་ངག་རྣམ་པ་དགེ་བ་ལྟར་དུ་སྣང་ན་ཡང་དགེ་བ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་གི་སེམས་པ་ཡིད་ཀྱི་ལས་བསམ་པ་ལུས་ངག་གི་ལས་གཉིས་ཀྱི་ནང་ནས་སེམས་པ་ཡིད་ཀྱི་ལས་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ད་ ང་ཚོ་ག་རེ་བརྗེད་རྒྱུ་ཡོད་མ་རེད་ཟེར་ན་དཀོན་མཆོག་གསུམ་བརྗེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད་བ། སྐྱབས་འགྲོ་སྡོམ་པ་ཞུས་པ་ནས་བཟུང་དེ་ལ་ཡ། དེ་ནས་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་ལ་སོགས་པ་དེ་འདྲས་གསུང་ཡ་དང་། དེ་ནས་སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་རང་གཞན་སྐྱབས་འགྲོར་འགོད། གང་ཁྲོས་ཕྱོགས་བཅས་སངས་རྒྱས་ལ་ཕྱག་འཚལ་ཟེར་གསུངས་པ་ནང་བཞིན་གྱི་སྲོག་གི་ཆེད་དུ་ཡིན་ན་ཡང་དཀོན་མཆོག་བློས་མ་སྤངས། བྱ་དཀའི་ཆེད་དུ་ཡིན་ན་ཡང་དཀོན་མཆོག་བློས་མ་སྤངས། སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་ཟེར། ཅིག་སོ་སོ་ལ་ཡང་གལ་ཆེན་པོ་ཅིག་ཐུག་ཡོང་དུས་ཡང་ང་ཚོ་འཇིག་རྟེན་པའི་ལྷ་ལ་ཕྱག་འཚལ་ཡ་ཡོང་གི་ཡོད་རེད། མང་ཆེ་བ་ཅིག་ད་དེ་དཀོན་མཆོག་གིས་སྐྱོབ་ཐུབ་ཀྱི་མ་རེད་བསམ་པ་འདྲ་བོ་ཅིག་ལུས་ལ་ནད་བྱུང་པ་ཡིན་ན་འཇིག་རྟེན་པའི་ལྷ་བསྟེན་ཡ། འཇིག་རྟེན་པའི་གི་ཐབས་ལམ་བསྟེན་ཡ། བྱ་བ་ལམ་འགྲོ་མ་ཡོང་པའི་སྐབས་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཕན་གྱི་མ་རེད་བསམ་པ་ཅིག་དེ་འཇིག་རྟེན་པའི་གི་ཡང་ལྷ་མཐུ་བོ་ཆེ། བཙན་མཐུ་བོ་ཆེ། འབྱུང་པོ་མཐུ་བོ་ཆེ་ཅིག་ལ་བསྟེན་པ་ཡིན་ན་ཡང་ཕན་གྱི་རེད་བསམ་པ་འདྲ་བོ། འོ་དེ་འདྲ་གི་ཅིག་གི་ལོག་རྟོག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་མ་བྱེད་གསུང་བ་རེད་འདུག་བ། དེ་སྡོམ་གསུམ་རྣམ་ངེས་ནང་ཡོད་རེད་བ། སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་ཟས་ཁམ་གཅིག་ཟ་བ་ཡིན་ན་ཡང་ཕུད་དེ་དཀོན་མཆོག་གསུམ་ལ་ཡར་ཕུལ་ཡ། ད་ང་ཚོ་མཆོད་པ་འདོན་ཡ་དེ་རེད་བ། རྟག་པར་ཅིག་གི་ཇ་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ཞོགས་པ་སྨན་ཅིག་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་གྱི་ཡོད་རེད། ག་རེ་ཡིན་ན་ཕུལ་གྱི་ཡོད་རེད། དེ་ང་ཚོ་ཡང་ཁ་ཤས་བསམ་ན་ལུགས་སྲོལ་རེད་བསམ་པ་རེད་བ། དེ་བསམ་རྒྱུ་ཡོད་མ་རེད། དེ་ཕུལ་དགོས་ཡོད་རེད། ཅིག་གི་སོ་སོ་གི་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་ནས་ཅིག་གི་སྐྱིད་པོ་བྱུང་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་རེད། ཚེ་འདི་ལ་ལུས་ལ་ནད་མེད། སེམས་ལ་བདེ་སྐྱིད་ཡོད། བྱ་བ་གང་ལ་ཡིན་ན་ཡང་དཀའ་ངལ་མེད། ལྷག་པར་དུ་ཆོས་སྒྲུབ་པ་ལ་ཡང་ཕྱི་ནང་གསང་གསུམ་གྱི་བར་ཆད་མེད་ཡ་དེ། མ་གཞི་སོ་སོ་གི་ཅིག་ཚེ་རབས་ལ་ཡང་ཆོས་དང་བག་ཆགས་བཟང་པོ་ཅིག་ཡོད། ཆོས་དེ་གི་ཅིག་གི་ས་རྒྱབ་ཡག་པོ་ཅིག་ཡོད་པའི་ཉེར་ལེན་དེ་ཡོང་གི་རེད་དེ། དེ་ནང་ནས་གཙོ་བོ་དཀོན་མཆོག་གི་ཐུགས་རྗེ་རེད་བསམ་པ། ཡང་ཅིག་སྡུག་པོ་བྱུང་། ལམ་འགྲོ་མེད། ལུས་ལ་ན་ཚ། སེམས་ལ་སྡུག་བསྔལ། ཅིག་བྱ་བ་ལ་དཀའ་ངལ་མང་པོ་ཅིག་ཡོང་པ་ཡིན་ན་ཡང་ད་དཀོན་མཆོག་ལ་ཐུགས་རྗེ་མི་འདུག་ཐུགས་རྗེ་གཟིགས་ཀྱི་མི་འདུག་ངས་ལྷ་འབོད་ཀླུ་འབོད་མང་པོ་བྱས་པ་ཡིན། ངས་གསོལ་བ་བཏབ་ཀྱི་ཡོད། མཆོད་པ་ཕུལ་གྱི་ཡོད། ད་ཐུགས་རྗེ་གཟིགས་ཀྱི་མི་འདུག་བསམ་པ་འདྲ་བོ་ལོག་རྟོག་སྐྱེ་རྒྱུ་ཡོད་མ་རེད། སོ་སོ་ཚེ་ཕྱི་མ་ནས་ཕྱི་མ་ཅིག་གི་སྡུག་བསྔལ་དར་དྲག་ལ་ཡུན་རིང་པོ་མང་པོ་ཅིག་མྱོང་བསྡད་ཡ་དེ་ཚེ་འདི་ལ་ཚུར་ད་ལྟ་སྨིན་ཡོང་པ་དེ་དཀོན་མཆོག་གི་ཐུགས་རྗེ་རེད། མདོར་ན་རང་ལ་སྐྱིད་སྡུག་ལེགས་ཉེས་བཟང་ངན་རྐྱེན་བཟང་ངན་ག་འདྲས་ཅིག་བྱུང་པ་ཡིན་ན་ཡང་དཀོན་མཆོག་གི་ཐུགས་རྗེ་རེད་ཟེར་བསམ་བློ་བཏང་པ་ཡིན་ན་དེ་ལ་ག་རེ་ཟེར་རེད། སྐྱབས་འགྲོ་རྣམ་དག་རེད། ད་སྐྱབས་འགྲོ་རྣམ་དག་སྐྱབས་འགྲོ་རྣམ་པར་དག་པ་དེ་དེ་རེད། འོ་དེ་འདྲ་ཡིན་དུས་དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། དུས་མཆོད་མི་བཅག་ཟས་ཁམ་དེ་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས་ཟས་ཁམ་གཅིག་ཟས་པ་ཡིན་ན་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡ། འོ་ཆུ་ཕོར་པ་གང་འཐུང་པ་ཡིན་ན་ཡང་དེ་དཀོན་མཆོག་ལ་ཡང་ཡིད་ལ་དྲན་ནས་དཀོན་མཆོག་ལ་མཆོད་པ་ཕུལ་ཡ། གོས་གསར་པ་ཅིག་ཉོས་ནས་གོན་ཡ་ཡིན་པ་ཡིན་ན་དེ་དང་པོ་ཕུད་དེ་དཀོན་མཆོག་གསུམ་ལ་ཡང་དམིགས་པ་བྱས་ནས་ཡ། ད་ནི་ཅིག་གི་ཡ་དཀོན་མཆོག་ལ་ཕུལ་གྱི་ཡོད་བསམ་པའི་གི་དམིགས་པ་བྱས་ཡ། སྤོས་ཅིག་སྤར་བ་ཡིན་ན་ཡང་དེ་དཀོན་མཆོག་གསུམ་ལ་དུ་བ་ལ་དགོས་ཀྱི་ཡོད་པའི་སྐད་ཆ་མ་རེད། ཚུལ་ཁྲིམས་རྣམ་པར་དག་པ་ཡོང་ཐུབ་ཡ་རེད་འདུག་ག་ཚུལ་ཁྲིམས་རྣམ་པར་དག་པ་ཅིག་རང་དང་གཞན་སེམས་ཅན་ཐམས་ཅད་ང་ཚོ་ཚུལ་ཁྲིམས་རྣམ་པར་དག་པ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་ཐུབ་པའི་གི་ཅིག་གི་རྐྱེན་དུ་འགྱུར་བར་ཤོག་ཟེར་བྱས་ནས་བདུག་སྤོས་ཕུལ་ཡ། དེ་ནས་མཆོད་མེ་ཅིག་ཕུལ་བ་ཡིན་ན་ཡང་དཀར་མེ་དེ་ཤེས་རབ་རྣམ་པར་དག་པ་ཅིག་རྒྱས་ཐུབ་པར་ཤོག་ཤེས་རབ་མེད་ན་ང་ཚོ་གི་ད་ནི་ཅིག་ཆོས་དང་ཆོས་མ་ཡིན་པའི་གི་རྣམ་གཞག་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། དེ་ཕྱེ་མ་ཐུབ་ན་ཆོས་མ་ཡིན་པ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། རྣམ་པར་དག་པའི་ཆོས་དེ་སྒྲུབ་འདོད་ཀྱི་བློ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་གཅིག་སྤང་འདོད་ཡོད་པ་དང་གཅིག་སྒྲུབ་འདོད་ཡོད་པ་དེ་ལ་ཅིག་གི་བློ་ཁྱད་པར་བ་ཅིག་དགོས་ཀྱི་འདུག་བ། དེ་བློ་ཁྱད་པར་བ་དེ་ལ་ཡང་དག་པའི་ཤེས་རབ་ཟེར་གྱི་ཡོད་རེད། ད་དེ་འདྲ་ཅིག་དེ་མཚོན་བྱེད་དཔེ་དེ་མར་མེ། དཀར་མེ། དེ་ལ་བརྟེན་ནས་གློག་ལ་སོགས་པ་སྤར་ཡོང་དུས་དེ་ཅིག་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཡང་དག་པའི་གི་ཤེས་རབ་སྐྱེས་ནས། དེ་ནས་འཁོར་བ་དང་བྱེ་བྲག་ངན་སོང་གི་སྡུག་བསྔལ་ལས་ཐར་བར་ཤོག་ཟེར་ཏེ་སྨོན་ལམ་རྒྱག་ཡ་ཞིག་འདི་རེད་འདུག་ག་འོ་དེ་འདྲའི་བསམ་པ་དང་ཡང་ད་དེ་ནང་བཞིན་དུ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ག་རེ་མ་གཏོགས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ན་ཁོང་རྣམ་པ་ཐུགས་མཉེས་ཡ་དང་ང་ཚོས་མཆོད་པ་མ་ཕུལ་ན་དཀོན་མཆོག་གསུམ་ཐུགས་མ་མཉེས་ཡ་རྒྱུ་མཚན་མ་རེད། ད་སོ་སོ་བསོད་ནམས་ཀྱི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་ཆེད་དུ་ལ་དེ་མཆོད་པ་ཕུལ་གྱི་ཡོད་རེད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ཞི་བ་ལྷ་གིས་གསུངས་ཡོང་དུས་དང་པོ་འགོ་བཙུགས་ཡོང་དུས་ནས་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་ཆེད་དུ་བྱ་བ་དེ་བྱང་ཆུབ་ཀྱི་སེམས་རེད་འདུག་ག་ཆེད་དུ་བྱ་བ་བྱང་ཆུབ་ཀྱི་སེམས་ཡིན་དུས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ། དེའི་གར་ཁྱབ་ལ་ལས་དང་ཉོན་མོངས་པའི་གིས་ཁྱབ། དེའི་གར་ཁྱབ་ལ་སྡུག་བསྔལ་གྱིས་ཁྱབ་སྟེ་ཡོད་པའི་གི་འགྲོ་བ་འདི་ཐམས་ཅད་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་བསྡད་པའི་འགྲོ་བ་འདི་ཐམས་ཅད་དེ་སྐྱོབ་དགོས་ཀྱི་འདུག་དེ་སྐྱོབ་ཡ་ལ་ཡོང་བར་ཤོག་སྐྱོབ་ཐུབ་པར་ཤོག་འཁོར་བ་ལས་ཐར་བར་ཤོག་ཟེར་ཏེ་ཁ་ནས་ག་ཚོད་ཅིག་ཚིག་མཐོན་པོ་ཅིག་ཤོད་བསྡད་པ་ཡིན་ན་ཡང་དེའི་ནུས་པ་ཐོན་ཡ་མི་འདུག་ད་སྙིང་ཁོང་རུས་པའི་གཏིང་ནས་ཅིག་གི་བཅོས་མ་མ་ཡིན་པའི་བློ་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དཀའ་བ་མང་པོ་ཅིག་སྤྱད་དཀའ་ལས་མང་པོ་ཅིག་བརྒྱབ་ནས་འགྲོ་བའི་དོན་ལ་འོད་ཟེར་བྱས་ཡོད་རེད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པའི་སྐབས་སུ་ལ་ཡ་དེ་དག་གི་རྗེས་སུ་ཟློས་ནས་དེ་དག་གི་རྗེས་སུ་འགྲོ་ནས། ཇི་ལྟར་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། ཇི་ལྟར་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་པ་ལྟར་དུ། བདག་གིས་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ། མདོར་ན་བསམ་པ་དང་སྦྱོར་བ་རླབས་ཆེ་བ་ཞིག་ལ་འཇུག་ཡིན་ཟེར་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་དེ་བཤད་ཀྱི་ཡོད་རེད། དེ་འདྲ་བཤད་ཡོང་དུས་ད་མདོར་ན་ཅིག་གི་སོ་སོ་གི་ དགེ་བ་ཆེ་ཆུང་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་ཆེད་དུ་བྱ་བ་དེ་སེམས་ཅན་གྱི་ཆེད་དུ་ཡིན་བསམ་པའི་གི་ད་བློ་དེ་དགོས་ཀྱི་ཡོད་རེད། དེ་བློ་དེ་སྐྱེ་མ་ཐུབ་ན་དེ་ནི་ཉེ་རིང་ཆགས་སྡང་གསུམ་དེ་བསྡད་བསྡད་ཀྱི་རེད། ཉེ་རིང་ཆགས་སྡང་གསུམ་དེ་བསྡད་བསྡད་པ་ཡིན་ན་དེའི་རྒྱུད་ལ་བྱང་ཆུབ་སེམས་ཡོང་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་བ་ལ་བློ་ཕྱིན་ཅི་ལོག་པ་ཅིག་ཟད་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་དེ་ནི་གཅིག་གི་ཉེ་རིང་ཆགས་སྡང་གི་བློ་དེ་རེད་འདུག་ག་འོ་དེ་འདྲའི་ཉེ་རིང་ཆགས་སྡང་གི་བློ་དེ་ད་ཟད་མ་ཐུབ་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་མེད་པ་ཡིན་དུས། རྒྱུ་མཚན་དེ་ལ་བརྟེན་ནས་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་ཟེར་དུས་མཆོག་གསུམ་ལ་ཡ་ད་མཆོད་པ་ཕུལ་ཡ་རྒྱུ་མཚན་དེ་ཡིན་ཟེར་དུས། རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡོང་དུས་རྒྱུ་མཚན་རླབས་ཆེ་བ། རྒྱུ་མཚན་བྱིན་ཆེ་བ། རྒྱུ་མཚན་གཟི་བརྗིད་ཆེ་བ། རྒྱུ་མཚན་རླབས་དང་ལྡན་པ་ཅིག་ཡོད་པ་ཡིན་དུས། དེ་འདྲ་ལ་བརྟེན་ནས་ཟས་ཁམ་གཅིག་ཟས་པ་ཡིན་ན་ཡང་མཆོད་པ་ཕུལ་ཡ། ཆུ་ཕོར་པ་གང་འཐུང་པ་ཡིན་ན་ཡང་མཆོད་པ་ཕུལ་ཡ། མདོར་ན་གཅིག་གིས་རང་ལ་ཉེ་བར་མཁོ་བ་དང་རང་གི་གཅིག་གི་ཡིད་དུ་འོང་བའི་གི་མདོར་ན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་གང་ཞིག་ལ་ལོངས་སུ་སྤྱོད་ན་ཡང་དེ་དག་ཐམས་ཅད་དེ་ཕུལ་ཏེ་ཨ་ནི་དཀོན་མཆོག་གསུམ་ལ་ཡང་ཕུལ་དགོས་ཀྱི་ཡོད་རེད། ད་དེ་རེད་འདུག་བ། རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ནི་སྲོག་དང་བྱ་དཀར་དཀོན་མཆོག་གསུམ་མི་སྤང་། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་ཞིང་། འདོད་སྤྱོད་མི་བྱ་རང་གཞན་སྐྱབས་འགྲོར་འགོད་ཟེར། རང་ཡང་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ། དཀོན་མཆོག་གསུམ་གྱི་རྗེས་སུ་ཟློས། སྐྱབས་འགྲོ་བསགས། གཞན་ཡང་དཀོན་མཆོག་གསུམ་གྱི་ཡོན་ཏན་བཤད། དཀོན་མཆོག་གསུམ་གྱི་ལམ་ལ་བཀོད། སྐྱབས་འགྲོའི་ལམ་ལ་བཀོད། སྐྱབས་སུ་སོང་བའི་ཕན་ཡོན་བཤད། མ་སོང་བའི་ཉེས་དམིགས་བཤད་པ་ལ་སོགས་པ། མདོར་ན་ཤེས་རབ་རྣམ་པར་དག་པའི་གི་དཔྱད་བྱས་ནས་སེམས་ཅན་གཞན་མཐའ་ཡས་པ་ལ་རྒྱ་ཆེ་བ་གྲངས་མང་བ་ཅིག་ལ་ཡང་ཕན་ག་འདྲ་ཅིག་གི་ཐོག་ནས་ཐོགས་ཀྱི་འདུག་དེ་ཡང་གནས་སྐབས་ཀྱི་ཕན་པ་ཙམ་མ་རེད། མཐར་ཐུག་གི་ཕན་པ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་ལ་བརྟེན་ནས། མདོར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དཀའ་བ་མང་པོ་ཅིག་སྤྱད། སེམས་ཅན་གྱི་དོན་དག་ལ་ཡང་དེ་ནི་ཅིག་གནང་བཞག་པ་དེ་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས། དེ་ད་མཇུག་སྐྱོང་མཁན་དེ་འཕྲོ་སྐྱོང་མཁན་དེ་སོ་སོའི་ཉམས་ལེན་པ་ཡིན་ན་དཀོན་མཆོག་གསུམ་གྱི་རྗེས་སུ་འགྲོ་བ་པོ་ཡིན་པ་ཡིན་ན་ད་ང་ཚོས་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་དེ་རེད་འདུག་ད་དེ་གོ་བདེ་པོ་བྱས་ནས་ཞུ་གི་ཡོད། ག་རེ་ཟེར་ན་ང་རང་ཚོ་ལས་དང་པོ་པ་ཚོ་ལ་དཀོན་མཆོག་གསུམ་ཟེར་ཡ་དེ་རྩ་བ་ཆེན་པོ་རེད། ཆོས་ཅིག་སྒྲུབ་དགོས་ཀྱི་འདུག་བསམ། ཡིན་ན་ཡང་སྒྲུབ་སྟངས་དེ་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་དེ་ཧ་མ་གོ་བ་བྱས། ཅིག་མང་པོ་ཅིག་དེ་ཡང་ཅིག་གྲྭ་ཚང་གི་ཉམས་ལེན་རེད་ཟེར་ཡ་འདྲ་པོ། མཚམས་པ་གི་ཉམས་ལེན་རེད་ཟེར། བཤད་གྲྭ་བའི་ཉམས་ལེན་རེད། དཔེ་ཆ་བའི་ཉམས་ལེན་རེད་བསམ་མཁན་འདྲ་པོ་དེ་འདྲ་གི་ཅིག་གི་སྡེ་ཚན་ལ་བསམ་བློ་མང་པོ་ཞིག་བཏང་། དེ་ང་ཚོའི་འཇོན་ཡ་མ་རེད། ང་ཚོའི་ཐུབ་ཡ་མ་རེད། ཚད་མཐོན་པོ་ཚོ་གི་ཉམས་ལེན་བྱེད་ཡ་རེད་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་མ་རེད། བཅོམ་ལྡན་འདས་ཀྱི་ལམ་དེ་ཚོ་ཁྲིད་དེ་ཨ་ནི་ཅིག་གི་མཐར་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་འདོད་ཡོད་མཁན་གྱི་གང་ཟག་ཅིག་ཡོད་ན། ཉམས་ལེན་དེ་གཅིག་པ་རེད་མ་གཏོགས་ལ་ལ་ཉམས་ལེན་བྱེད་དགོས་ཡ་ལ་ལ་བྱེད་མ་དགོས་ཡ་དེ་འདྲ་གི་རྣམ་གཞག་ཡོད་མ་རེད། མདོར་ན་དངོས་དང་བརྒྱུད་ནས་སྐྱབས་སུ་འགྲོ་བའི་སྡོམ་པ་ཞུས་ནས་ང་ཚོ་གཙུག་ཕུད་བྲེགས་པར་སྤྲོའམ་སྤྲོ་ལགས་ཟེར་བའི་སྐབས་སུ་སྐྱབས་འགྲོའི་སྡོམ་པ་ཞུས་པ་རེད། དེ་ནས་བཟུང་སྟེ་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་བསམ་བློ་བཏང་ན་དེ་ལ་འགྱུར་ལྡོག་ཞིག་བཏང་དགོས་ཀྱི་ཡོད་རེད། དེ་འགྱུར་བ་བཏང་མ་ཐུབ་ན། དེ་འགྱུར་བ་བཏང་མ་ཐུབ་ན། སྐུ་ཆེན་པོ་ཞེ་པོ་ཅིག་བཞེངས་བསྡད་པ་ཡིན་ན་ཡང་ཕན་ཐོགས་ཡོང་ཡ་དེ་ཁག་པོ་རེད། བསོད་ནམས་ཀྱི་ཚོགས་ཅིག་ད་བསགས་ཐུབ་ཀྱི་རེད། དེ་ཡིན་ན་ཡང་རྒྱལ་བ་རྣམས་ཐུགས་མཉེས་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རྣམས་ཐུགས་མཉེས་ཡ་ལ་ད་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཁ་ནས་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་སྐྱབས་སུ་འགྲོ་སའི་ཡུལ་དེ་སངས་རྒྱས་ཆོས་དང་དགེ་འདུན་གསུམ་རེད་ཤག་སྐྱབས་སུ་འགྲོ་ཚུལ་དེ་ག་འདྲ་ཞིག་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར་དེ་སོ་སོའི་བསམ་བློ་ཞིག་བཏང་རྒྱུ་རེད་ཤག་སྐྱབས་སུ་སོང་ན་ཕན་ཡོན་ག་འདྲ་ཞིག་འདུག་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། མ་སོང་ན་ཉེས་པ་ག་འདྲ་ཞིག་འདུག་ཟེར་དེ་བླ་མས་གསུངས་པ་རེད། དཔེ་ཆ་ནང་ལ་གསུངས་ཤག་སངས་རྒྱས་ཀྱིས་གསུངས་པ་རེད། བྱང་ཆུབ་སེམས་དཔས་གསུངས་པ་རེད་ཟེར་བ་ཙམ་མ་ཡིན་པ། ང་ཚོས་བསམ་བློ་བཏང་བྱས་ནས་ངེས་ཤེས་འདྲོངས་པ་ཅིག་དགོས་ཀྱི་འདུག་བ། སྒྲོ་འདོགས་ཆོད་ཟེར་དེ་རེད་བ། སེམས་ཀྱི་གཏིང་ནས་ངེས་ཤེས་ཀྱི་སྒྲོ་འདོགས་ཆོད་པ་ཅིག་དེ་ཡོད་པ་ཡིན་ན་ཆོས་ཀྱི་བྱིན་རླབས་འཇུག་གི་རེད། སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད། དགེ་འདུན་གྱི་བྱིན་རླབས་འཇུག་གི་རེད། དེ་ཙམ་དུ་མ་ཟད་པའི་གི་བྱིན་རླབས་ཀྱི་རྩ་བ་བླ་མའི་བྱིན་རླབས་ཡང་འཇུག་གི་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་གྱི་བྱིན་རླབས་ཡང་འཇུག་གི་རེད། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་གི་གསུམ། མདོར་ན་རྩ་བ་གསུམ་དང་ཨ་ནི་ཅིག་དཀོན་མཆོག་གསུམ་གྱི་བྱིན་རླབས་མ་ལུས་པ་ཐམས་ཅད་དེ་རང་གི་རྒྱུད་ལ་འཇུག་ཡ་ལ་སོ་སོའི་འགུལ་སྐྱོད་རྒྱག་དགོས་རེད། འགུལ་སྐྱོད་རྒྱབ་ཟེར་དུས་ཙམ་པ་ལ་གཟུགས་པོ་འགུལ་སྐྱོད་རྒྱབ་ཟེར་གྱི་ཡོད་མ་རེད། བསམ་བློ་འདུ་ཤེས་དེ་ལ་ཡ་ཏོག་ཙམ་ཅིག་ཡག་པོ་བཟོ་དགོས་ཀྱི་རེད། བསམ་བློ་བཏང་སྟངས་ཤེས་ཀྱི་རེད། ཤེས་དགོས་ཀྱི་ཡོད་རེད་ཟེར་གསུངས་པ་རེད། ད་དེ་འདྲ་ཅིག་ཡོད་པ་ཡིན་ན་མདོ་ཚན་འདིའི་ནང་ལོགས་ལ་ཡ། མདོ་ཚན་གང་ཡང་རུང་བ་ཅིག་ལ་སོ་སོ་གིས་སློབ་སྦྱོང་བྱས་ཉམས་ལེན་བྱས་དེ་གཞི་ལ་བཞག་ནས་བསམ་བློ་བཏང་པ་ཡིན་ན། ཨོ་དེའི་ནང་ལོགས་ལ་ཆ་ཚང་ཚང་བསྡད་ཡོད་རེད་ཟེར་ཡ་རྒྱུ་མཚན་དེ་ནས་ཡོང་གི་ཡོད་རེད། དེ་བསམ་བློ་བཏང་མ་ཤེས་ན་བཀའ་འགྱུར་ཆ་ཚང་བ་དེ་དཔེ་དེ་ལོ་རེ་རེ་ལ་ཚར་རེ་རེ་ཀློག་གི་ཡོད་ཟེར་བ་ཡིན་ན་ཡང་བཀའ་འགྱུར་ཀློག་པའི་ཕན་ཡོན་ཅིག་ད་ཡོང་གི་རེད་བ་མ་གཏོགས་འདིའི་ནང་ལོགས་ལ་ཡང་འགུལ་སྐྱོད་ཅིག་ཐེབས་ཐུབ་ཀྱི་མེད་པ་ཡིན་དུས། དེ་ནས་ཅིག་དཀོན་མཆོག་གི་ཐུགས་རྗེ་འཇུག་ཐུབ་ཡ་དེ་ཁག་པོ་རེད་འདུག་བ། དེ་འདྲ་ཡིན་དུས་མདོ་ཚན་གང་ཡང་རུང་བ་ཅིག་སོ་སོ་གིས་ཅིག་གི་དམིགས་བསལ་བྱས་དེ་ལ་ཡང་བསམ་བློ་བཏང་། དེ་ནས་འགྱུར་བ་བཏང་། ལུས་ཀྱི་ཐོག་ནས་ཡིན་ན་ཡང་འགྱུར་བ་བཏང་། ངག་གི་ཐོག་ནས་ཡིན་ན་ཡང་འགྱུར་བ་བཏང་། བསམ་བློ་ནང་ལ་ཡིན་ན་ཡང་འགྱུར་བ་ཞིག་བཏང་ནས་ལུས་ངག་ཡིད་གསུམ་ག་ཚོད་ཐུབ་ཐུབ་ཅིག་གི་ཐུགས་སྲས་ཀྱི་ཕར་འགྲོ་ཐུབ་ཀྱི་ཡིན་ན། དེ་ནས་དཀོན་མཆོག་གསུམ་གྱི་རྗེས་སུ་དྲན་པ་ཙམ་དུ་མ་ཟད་དཀོན་མཆོག་གསུམ་གྱི་བཀའ་དྲིན་གསོབ་ཡ་དེ་རེད། རེད་འདུག་བ། དེ་ནས་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་དྲིན་ལན་ཆོས་ཀྱི་ཐོག་ནས་འཇལ་ཟེར་དུ་དེ་རེད། རེད་འདུག་བ། དྲིན་ལན་ཆོས་ཀྱི་ཐོག་ནས་འཇལ་བ་རེད། ད་ག་ཙམ་དུ་མ་ཟད་པའི་གི་སོ་སོ་གི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཡང་བཀའ་དྲིན་དེ་ལས་ལྷག་པ་མེད་པ་རེད། རྗེ་བཙུན་མི་ལ་རས་པ་གིས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་རེད། ནོར་ཟང་ཟིང་གི་འབུལ་བ་ཁོང་ལ་མེད། བེར་ཀ་གཅིག་ཡོད་རེད། རས་དཀར་པོ་གཅིག་མ་གཏོགས་མཆོད་ཡ་མི་འདུག་ག། ཡིན་ན་ཡང་ད་བླ་མ་མར་པས་ཀྱིས་སྟོན་པའི་གདམས་ངག་དེ་སེམས་ཐོག་ལ་བཞག། ཉིན་དང་མཚན་ལ་གཡོ་བ་མེད་པ། མདོར་ན་ཅིག་གི་གནས་གཡའ་རི་གངས་རི་རྫ་རི་རྣམས་སུ་ལ་ཡང་འཇིག་རྟེན་འཁོར་བ་དེ་བློས་བཏང་བྱས་ནས། མདོར་ན་ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་ལེན་རྣམ་པར་དག་པ་བཅོས་མ་མ་ཡིན་པ་ཅིག་གི་གདེང་འཇོག་ཐུབ་པ་ཅིག་མ་ཡོང་གི་བར་དུ་ལ་དཀའ་བ་སྤྱད་པ་རེད། ད་དེ་འདྲ་ཅིག་དཀའ་བ་སྤྱད་ཡོང་དུས་དེ་ཨ་ནི་ཅིག་གི་བླ་མའི་གི་ཞབས་ཏོག་དེ་རེད་ཤག། བླ་མའི་སྐུ་དྲིན་གསོ་བའི་ཡང་དེ་རེད། ད་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དྲིན་ལན་གསོ་བའི་ཡང་དེ་རེད། ད་དེ་ལས་ལྷག་པ་མེད། དྲིན་ལན་ཆོས་ཀྱི་འཁོར་བ་རེད། རང་ཡིན་ན་ཡང་ཅིག་གི་སྐྱེ་བ་ཕྱི་མ་ལ་ཅིག་ཡག་པོ་ཡོང་བ་ཤོག། དེའི་སྐྱེ་བ་ཕྱི་མ་ལ་ཡོང་བ་ཤོག། དུས་ཡུན་རིང་པོ་ཅིག་ལ་སྒུག་མ་དགོས་པ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་རིང་ཐོབ་པ་རེད། ལན་གཅིག་ཐོབ་པ་རེད། མ་འོངས་པ་ལ་ཐོབ་ཡ་ཁག་པོ་རེད། ད་རིང་ལན་གཅིག་ཐོབ་པ་འདིའི་ཐོག་ལ་ཨ་ནི་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག། དང་པོ་ཆོས་ལ་འཛུལ། དུས་ཚོད་མང་པོ་ཅིག་ཆོས་ཀྱི་ཐོག་ལ་བཏང་། ཅིག་གི་ཆོས་ཞུ་ཡིན་ཟེར་ཡ་འདྲ་པོ། དབང་ཞུ་ཡིན་ཟེར་ཡ་འདྲ་པོ། ཁྲིད་ཞུ་ཡིན་ཟེར་ཡ་འདྲ་པོ་བྱས། དེ་ནས་ཉིན་གུང་ཡིན་ན་ཡང་འཇིག་རྟེན་པའི་བྱ་བ་བཅག་བྱས་ནས་མར་བཞག་བྱས་ནས་ཅིག་ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་སྐོར་བར་འགྲོ་ཡ། ཏོག་ཙམ་དུས་ཚོད་ཁོམ་པ་བྱུང་ན་ཁ་འདོན་བསག་ཡ་དེ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཁོ་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་འགྲོ་མ་ཐུབ་ན། དེ་ད་ག་ས་འཕགས་པ་ཤིང་ཀུན་སྐོར་ར་ཕྱིན་བསྡད་པ་ཡིན་ན་ཡང་འཆམ་འཆམ་འགྲོ་བ་རེད། རེད་འདུག་ག། ཀོ་ཧྥི་ཤོབ་ལ་འཛུལ། ཀོ་ཧྥི་ཞིག་འཐུང་། དེ་ནས་ཡང་གྲོད་ཁོག་ལྟོགས་ཡོང་ན་ཟ་ཁང་ཅིག་ནང་འཛུལ། ཁ་ལག་རྒྱགས་ཚད་ཟས། དེ་རེད་འདུག། དེ་ནས་དེ་འདྲ་ཞིག་སྐོར་ར་འགྲོ་བསྡད་པ་རེད། འཆམ་འཆམ་འགྲོ་བ་རང་རེད། དེ་འཆམ་འཆམ་ཕྱིན་པ་ཡིན་ན་ཞེ་དྲག་ཕན་ཐོགས་གང་ཡང་མི་འདུག་ག། འོ་འདི་རེད། འདི་རྒྱུན་སྲོལ་གྱི་ང་ཚོ་ཧ་གོ་གི་ཡོད་རེད། དེ་ནས་སྐོར་ར་འགྲོ་བའི་སྐབས་སུ་ལ་ང་ཚོ་མང་ཆེ་བ་ཅིག་གིས་ད་ཁ་ལྕགས་ལང་ཤོར་བའི་སྐབས་སུ་ལ་ཇུས་གཏོགས་བྱེད་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་ག། ཅིག་སྐོར་ར་འགྲོ་དུས་ཙམ་པ་ཁྱོད་རང་སྐོར་ར་ཡོང་གི་ཡོད་པས་ཟེར་ན་ཡོད་ཟེར། ང་ཡོང་གི་ཡོད་ད། ད་ང་གཉིས་སྐད་ཆ་ཅིག་ཡོད་པ། འོ་དེ་དེ་རིང་ཡིན་ད། སྐོར་ར་ནང་འོ་ཐུག་ཟིན་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་མཁན་མང་པོ། ང་ཡང་འཕགས་པ་ཤིང་ཀུན་བསྡད་མཁན་རེད་བ། རྒྱུས་ཡོད་རེད་ད། འོ་དེ་ཡིན་དུས་འོ་ཐུག་ཟིན་འགྲོ་བསྡད་མཁན་མང་པོ་ཡོད་རེད། འོ་དེ་མ་གཞི་སྔོན་མ་ང་ཡང་དེའི་གྲས་ཅིག་ཡིན། མ་གཞི་འོ་མཚམས་མཚམས་ཡང་ཇུས་གཏོགས་བྱེད་ག་རེད། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་དེ་ཡང་འདུག་སེ་འགྲོ་བསྡད་མཁན་ཅིག་ཡོང་གི་ཡོད་རེད། དེ་ནི་ཁ་ཏོན་བསག་ཡ་ཡང་དེ་འདྲ་རེད་ཅིག་རེད། ད་ཁ་ཏོན་དེ་ཡག་པོ་ཅིག་མ་བྱས་ན་ལྕགས་ལང་ཤོར་བསྡད་པའི་བཟོ་འདྲ་ཅིག་རེད། ཅིག་གི་དཔེ་ཆ་མདུན་ལ་བཞག། དེ་ནས་བསམ་བློ་མང་པོ་ཅིག་བཏང་། དེ་འདྲ་སེ་བྱས། ཅིག་གི་ལས་ཀ་ཡིན་ན་ཡང་ཅིག་མ་དྲན་དུས་ཁ་འདོན་འདོན་ན་དྲན་གྱི་འདུག་ཟེར་ཡ་དེ་འདྲ་འདུག་བ། འོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་བག་ཆགས་ངན་པ་ཅིག་འགྲོ་ཡ་རེད་མ་གཏོགས་དེ་ལ་ཞེ་དྲག་ཕན་ཐོགས་མི་འདུག་བ། དེ་འདྲ་ཡིན་དུས་ད་གཟུགས་པོ་དེ་སྐོར་ར་འགྲོ། ཕྱག་འཚལ། ཅིག་དཀའ་ལས་རྒྱབ་བྱས་ནས་བྱེད་ཀྱི་ཡོད་རེད། ད་ཕྱག་འཚལ་ཡ་དེ་ཡང་སྔོན་འགྲོ་བཏང་པའི་སྐབས་སུ་ལ་ཕྱག་འཚལ་མཁན་ཁ་ཤས་ཁ་ཤས་ངས་མཐོང་མྱོང་ཡོད། ཅིག་གིས་ད་རྣམ་པར་དག་པ་རེད། ཁ་ཤས་ཁ་ཤས་ནི་ཅིག་གིས་ད་ཁོ་རང་མགྱོགས་སམ་འདུར་བསྡད་མཁན་བཟོ་འདྲ་ཞིག་འདུག་རེད་མ་གཏོགས་མི་འདུག་བ། རྡོ་རྗེ་གདན་བསྡད་པ་དེ་འདྲ་རེད། ཕར་ཕྱོགས་དེ་ནས་1000འཚལ་གྱི་འདུག་ཟེར་ན། ཨའོ་ང་1500འཚལ་དགོས་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་རེད་འདུག་བ། དེ་ཕྱག་འབུམ་ག་དུས་ཚར་ཟེར་ན་ཉི་མ་25ལ་ཚར། ཁོ་ཟླ་བ་གཅིག་འགོར་བ་རེད་ཟེར་ཡ་འདྲ་བོ་ཅིག་ཡང་ང་རང་གཅིག་ཕྱོགས་སུ་གྱུར་པ་ཡིན་པའི་བཟོ་འདྲ་རེད། འོ་དེ་འདྲ་ཟེར་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་དེ་གི་ཕན་ཐོགས་མི་འདུག་བ། འགྲན་བསྡུར་བྱེད་ཡ་དང་ཅིག་ཕར་ཚུར་ཅིག་འོ་དེ་འདྲ་མ་ཡིན་པ་ཅིག་ད་མདོར་ན་ལུང་གྲངས་ཀ་གཙོ་ཆེ་བ་མ་རེད། གྲངས་ཀ་གཙོ་ཆེན་པོ་མ་རེད། ག་ས་སྤུས་ཚད་དེ་གཙོ་ཆེ་བ་རེད། ཕྱག་100མ་གཏོགས་མ་འཚལ་ན་ཡང་དེ་དངོས་གནས་དྲང་གནས་ཀྱི་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་དེ་ནས་ཕྱག་འཚལ་བ་ཡིན་ན། འོ་ཕྱག་གཅིག་མ་གཏོགས་མ་འཚལ་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་སོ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 ་གིས་བཟོ་བཅོས་རྒྱག་ཡ་རེད་མ་གཏོགས་གཞན་སུ་གིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། དེ་རྒྱབ་ཐུབ་ཀྱི་ཡོད་མ་རེད། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པར་བྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། ད་གཙོ་བོ་ཆེ་ཤོས་དེ་སོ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 ་དཔང་པོ་བྱེད་དགོས་ཀྱི་འདུག་བ། དགེ་བ་རྣམ་དག་སྒྲུབ་ཀྱི་འདུག་མི་འདུག་སོ་སོས་ལྟ་ཡ་རེད། འོ་སྡིག་པ་སུ་སྒྲུབ་ཀྱི་འདུག་མི་འདུག་སོ་སོས་བསམ་བློ་བཏང་ཡ་རེད། ད་ནི་སོ་སོས་བསམ་བློ་བཏང་ནས་འོ་འདི་ཆོས་དང་མ་མཐུན་པ་རེད་ཤག་དཀོན་མཆོག་གསུམ་གྱི་བཀའ་དང་འགལ་བ་རེད་ཤག་སྐྱབས་འགྲོའི་ཉམས་ལེན་དང་འགལ་བ་རེད་འདུག་བསམ་ན་གཡུག་རྒྱུ་རེད། རྣམ་པ་དགེ་བ་མཐོང་པ་ཡིན་ན་ཡང་བཞག་རྒྱུ་རེད། འོ་རྣམ་པ་མི་དགེ་བ་འདྲ་པོ་མཐོང་པ་ཡིན་ན་ཡང་ཁོ་དོན་ལ་ཆོས་དང་མཐུན་པ། སྐྱབས་འགྲོ་དང་མཐུན་པ། ལྷག་པར་དུ་སྟོན་པ་ཐུགས་རྗེ་ཅན་གྱི་གསུང་དང་མཐུན་པ་ཅིག་རེད་འདུག་གི་ཡོད་ན་ཚུར་བླང་རྒྱུ་རེད། དེ་འདྲ་ཡིན་དུས་རྣམ་པ་གཙོ་བོ་མ་རེད། ངོ་བོ་གཙོ་བོ་རེད། ཡོན་ཏན་གཙོ་བོ་རེད། བསྒྲུབ་བྱ་གཙོ་བོ་རེད། དེ་འདྲ་ཡིན་དུས་དུས་ཚོད་འཕྲོ་བརླག་མ་འགྲོ་བ་ད་བྱེད་ཡག་གལ་ཆེན་པོ་རེད། དེ་མ་གཏོགས་ད་ལོ་དང་ཟླ་བ་ཞག་མང་པོ་ཅིག་ལ་བྱས། དེ་ནས་དགེ་བ་སྒྲུབ་ཡིན་ཅིག་ཉམས་ལེན་བྱས་ཡིན་ཟེར་བ་ཅིག་བྱས། གྲུབ་འབྲས་ག་འདྲ་ཅིག་ཐོན་སོང་ཟེར་ན་སོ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 ་ཞེ་དྲག་ཅིག་གི་བློ་གདེང་འཁེལ་ཡ་ཅིག་གང་ཡང་མེད་པ་བྱས། དེ་ནས་བློ་འགྱོད་ཅིག་ཆགས་བསྡད་པ་ཡིན་ན་དེ་ཡག་པོ་མི་འདུག་བ། འོ་དེ་འདྲ་ཡིན་དུས་བཀའ་འགྱུར་ད་ང་ཚོ་ཆོས་འདུལ་བའི་གི་ཚན་པ་དེ་ཚར་བ་རེད། དེ་གི་རྗེས་སུ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་དེ་ཚར་བ་རེད། དེ་ནས་ད་མདོ་ཚན་ད་གྲུབ་ལ་ཉེ་བ་རེད། དེ་ཡིན་དུས་ད་སྡོམ་རྒྱག་ཡ་འདུག་དེ་གསུམ་ཀ་གི་ནང་དོན་གཙོ་བོ་དེ་དེ་རེད་ད། རེད་འདུག་ག། ད་ཁ་སང་ཞུས་པ་དེ་རང་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ། ད་དེའི་ནང་ལོགས་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གི་བསླབ་བྱ། གདམས་ངག་མན་ངག་ཁྲིད་ཟེར་ད་མང་པོ་བཤད་ཡ་ཡོད་རེད། ཚང་མ་དེའི་ནང་ལ་ཚང་བསྡད་ཡོད་པ་རེད། མདོར་ན་དུས་ཚོད་འཕྲོ་བརླག་མ་འགྲོ་བ། ཆུ་ཚོད་འཕྲོ་བརླག་མ་འགྲོ་བ། ཞག་དང་ཟ་མ་བདུན་དང་བདུན་ཕྲག་ཟླ་བ་གང་ཡང་འཕྲོ་བརླག་མ་འགྲོ་བ་ཞིག་གི་ཐོག་ནས་ཉམས་ལེན་དམིགས་ཕུག་པ་བྱས་ནས་གང་ཐུབ་ཅི་ཐུབ་གང་ནུས་ཅི་ནུས་བྱེད་ཡ། དེ་སོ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 ་ནོར་འཁྲུལ་བྱེད་ཀྱི་འདུག་བསམ་པ་གྲུབ་པ་ཞིག་ན་ལམ་སང་ངོ་ཤེས་པ་བྱས་ནས་དེ་ནོར་འཁྲུལ་རེད། ཆོས་དང་མ་མཐུན་པ་རེད་ཤག་དེ་སྤང་དགོས་ཀྱི་འདུག་བསམ་པའི་གི་ལམ་སང་སྐྲག་པ་དེ་ཡི་མོད་ལ་དོར་ཟེར་ཡ་ད་ལྟ་སྤྱོད་འཇུག་ནང་ལ་ཡོད་པ། ཨོ་བསྟན་པའི་སྐྲག་པ་དེ་ཡི་མོད་ལ་དོར་སོ་དེ་མ་ཐག་ཏུ་སྤང་དགོས་ཡ། ཨོ་འདི་ཡོན་ཏན་རེད་ཤག་ཚེ་འདི་ལ་ཕན་པ་རེད། ཕྱི་མ་ལ་ཕན་པ་རེད། འགྲོ་བའི་བདེ་སྐྱིད་སྒྲུབ་ཡ་ལ་ཕན་པ་དེ་རེད་ཤག་ཆོས་དང་མཐུན་པ་འདི་རེད་འདུག་བསམ་ནས་ད་རུང་ཡང་དེ་གོང་འཕེལ་བཏང་ཡ་རེད་འདུག་ག་གོང་འཕེལ་བཏང་ཡ་ལ་དེ་ལ་ཡང་ནན་ཏན་བྱས་ནས་ད་རུང་ཡང་གོང་འཕེལ་བཏང་ཡ་ལ་སོགས་པའི་ཐབས་ལམ་དེ་སོ་སོ་གིས་འདུག་སེ་བྱས་ནས་དེ་མ་ཐག་ཏུ་ཅིག་ཕྱིན་ཅང་ཤོར་སོང་བ་མ་ཡིན་པ་དེ་བྱེད་ཐུབ་པ་ཡིན་ན། འོ་དེ་ནི་ཕན་ཐོགས་ཡོད་རེད། ད་བརྒྱུད་སྐུལ་ཟེར་ན་དེ་རེད། གཞེན་སྐུལ་ཟེར་ན་དེ་རེད། བསླབ་བྱ་ཡང་དེ་རེད་ཤག་ད་ང་རེ་ཟེར་ན་ཡང་མདོ་ཚན་མང་པོ་རེད་བ། དེ་ཡིན་དུས་མདོ་ཚན་དེ་ཚོ་ཚང་མ་ནང་ལ་ངས་ད་གིན་གོང་དུ་ཞུས་པ་གཙོ་བོ་རེད། ལས་འབྲས་ཀྱི་རྣམ་གཞག་གཙོ་བོ་གསུངས་པ་རེད། ད་ལས་འབྲས་ཀྱི་རྣམ་གཞག་དེ་ཚོ་བཤད་ཡོང་དུས་དེ་ང་ཚོ་ད་ཚུར་མདོ་བསྡུས་ཡོང་དུས་སྡིག་པ་སྤང་ཡ་དགེ་བ་སྒྲུབ་ཡ་སེམས་འདུལ་ཡ་ད་དེ་རེད་འདུག་བ། དེ་ནང་ལ་ད་ལས་འབྲས་ཀྱི་རྣམ་གཞག་དེ་ཚང་མ་ཚང་གི་ཡོད་རེད། མདོར་ན་རང་གིས་རང་ལ་ཤ་ཚ། བདག་ལེགས་སུ་འདོད་པ་ཟེར། བདག་ལེགས་སུ་འདོད་པ་ཟེར་ཡ་དེ་ང་ངན་སོང་གི་སྡུག་བསྔལ་མྱོང་མི་དགོས། འཁོར་བའི་སྡུག་བསྔལ་མྱོང་མ་དགོས་པ་ཞིག་དགོས་ཀྱི་འདུག་ད་ག་རེ་དགོས་ཟེར་ན་ང་ངན་སོང་གི་སྡུག་བསྔལ་ལས་ཐར་ནས་གཏན་གྱི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་ཚེ་འདི་ལ་ཡིན་ན་ཡང་ཆོས་དང་མཐུན་པའི་ཐོག་ནས་བདེ་སྐྱིད་ཅིག་འཚོ་དགོས་ཀྱི་འདུག་ཚེ་ཕྱི་མ་ལ་ཡིན་ན་ཡང་བདེ་བ་ནས་བདེ་བར་འགྲོ་བྱས་ནས་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་བསམ་བློ་བཏང་། བསམ་བློ་ཡང་དེ། ཀུན་སློང་ཡང་དེ། འདུ་ཤེས་ཡང་དེ་བཞག་དེ་གི་ཐོག་ལ་ལག་ལེན་དེ་ལུས་ངག་གི་སྤྱོད་ལམ་ཡང་དེ་ནང་ལ་འཇུག་པ་ཡིན་ན་དེ་ལ་ག་རེ་ཟེར་གི་རེད། བདག་ལེགས་སུ་འདོད་པ། ད་དེར་མ་གཏོགས་ང་སྐྱིད་པོ་ཡོང་བར་ཤོག་བདེ་པོ་ཡོང་བར་ཤོག་ཟེར་བདག་ལེགས་སུ་འདོད་པ་གང་ཡང་མ་རེད་བ། ད་བདག་ལེགས་ཟེར་ཡ་དེ་ལེགས་དེ་ཚེ་འདི་གི་ཅིག་གི་མིང་སྙན་གྲགས་ཚེ་རིང་པོ་དཔལ་འབྱོར་ལོངས་སྤྱོད། འདོད་ཡོན་ལོངས་སྤྱོད་ཡག་པོ་ཅིག་ཐོབ་ཡ་ལ་དེ་ལེགས་ཟེར་གྱི་ཡོད་མ་རེད། འོ་ན་དེ་སྐབས་སུ་བདག་ལེགས་ཟེར་ཡ་དེ་ལེགས་དེ་ག་རེ་ཟེར་ན། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ངན་སོང་གི་སྡུག་བསྔལ་ལས་ཐར་བ། དེ་ཐར་བར་བྱེད་པ་ལ་ལས་དང་ཉོན་མོངས་པ་ཟད་དགོས་ཀྱི་འདུག་བ། ལས་དང་ཉོན་མོངས་པ་མ་ཟད་ན་ཐར་པ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་ལས་ཐར་དགོས་ན་དེ་རྒྱུ་ལས་ཉོན་ཟད་དགོས་ཀྱི་འདུག་ལས་ཉོན་ཟད་ཡ་ལ་ང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་བྱས་ནས་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་སེམས་འདུལ་ཡ་དེ་གི་ཐོག་ནས་ད་བསྒྲུབ་བྱ་གཙོ་བོ་སྒྲུབ་བྱེད་དེ་རྒྱུ་དེ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས། ད་ནི་དེ་ལ་ཡང་ལེགས་ཟེར་བའི་སྐབས་སུ་ལ་རྒྱུ་ལེགས་པ། རྒྱུ་ལེགས་པ་རྒྱུ་ལེགས་པ་ལ་བསླབ་ན་འབྲས་བུ་ལེགས་པ་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་འབྲས་གཉིས་ཀ་ལེགས་པའི་ཆ་ལ་ཡང་བདག་ལེགས་སུ་འདོད་པ་ཟེར་བ་དེ་མ་གཏོགས་སྨོན་ལམ་གཅིག་པུ་བརྒྱབ་བསྡད་པ་དེ་ལ་བདག་ལེགས་པ་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་བདག་ལེགས་སུ་འདོད་པ་ཟེར་དུས་ང་རང་ཚོ་ཚང་མ་ཅིག་སྟོན་པའི་རྗེས་འཇུག་ཡིན་ནས་བཟུང་སྟེ་བདག་ལེགས་སུ་འདོད་ནས་ད་ནི་སྐྱབས་འགྲོའི་སྡོམ་པ་ཞུ། ཆ་བྱད་བསྒྱུར་མཁན་ཐམས་ཅད་ཆ་བྱད་བསྒྱུར། འཇིག་རྟེན་བློས་བཏང་བྱས་ནས་རབ་ཏུ་བྱུང་བའི་གི་ཆ་ལུགས་ལེན། ཁྱིམ་པའི་རྟགས་སྤངས་རབ་བྱུང་གི་རྟགས་ལེན་ཡ། འཇིག་རྟེན་པ་ཡིན་པ་ཡིན་ན་ཡང་སྲོག་གཅོད་ལ་སོགས་པའི་གི་མི་དགེ་བའི་ལས་ཐམས་ཅད་སྤངས་བྱས་ནས་དགེ་བ་སྒྲུབ་ཡ། ད་ང་དཀོན་མཆོག་གསུམ་གྱི་རྗེས་འཇུག་ཡིན། སྟོན་པའི་རྗེས་འཇུག་ཡིན་བསམ་པའི་བསམ་བློ་ཞིག་ཡོད་པ་ཡིན་དུས་ད་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འགན་ཁུར་ཅིག་ཡོད་རེད། དེ་འགན་ཁུར་དེ་རང་གིས་རང་མགོ་སྐོར་མ་གཏོང་བ་ཅིག་རང་གིས་རང་གི་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གི་འགན་ཁུར་ཞིག་ཡོད་རེད། མི་གིས་བལྟས་པ་ཡིན་ན་ཡང་ཅིག་ཆོས་པ་རེད་བསམ་བསམ་བསམ་པ་ལྟར་དུ་རང་གིས་ཡང་ཅིག་ང་ཆོས་པ་ཡིན་བསམ་པ་ཅིག་དགོས་ཀྱི་འདུག་ག་འོ་དེ་ཇོ་བོ་བཀའ་གདམས་པ་ཐམས་ཅད་ཀྱང་ཡང་ཆོས་པ་ཟེར་ཡ་ག་འདྲ་ཞིག་དགོས་རེད་ཟེར་ན། མི་གིས་བལྟས་ནས་མངོན་སུམ་ཆེ་ཆུང་གང་ཡང་མ་རེད། ཉམས་ལེན་བྱེད་པའི་སྐབས་སུ་ལ་ཆོས་ཆེན་པོ་ཞིག་བྱུང་པ་ཡིན་ན་དེ་ཆོས་པ་རེད་གསུངས་འདུག་ག་འོ་དེ་འདྲ་ཡིན་དུས་སོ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 ་མ་ཁྲེལ་བ་ཅིག་གཙོ་བོ་དེ་གལ་ཆེན་པོ་རེད་མ་གཏོགས། འཇིག་རྟེན་པ་གིས་ད་ཁོ་ཆོས་པ་རེད། ཆོས་པ་རྣམ་དག་རེད་ཟེར་ཁོ་རྣམ་འགྱུར་སྙིང་རྗེ་པོ་ཞིག་བསྟན་པ་ཡིན་ན་ཡང་འཇིག་རྟེན་པ་གིས་ཆོས་པ་ཡིན་པ་ལ་ཡིད་ཆེས་ཡ་ལས་སླ་པོ་རེད་བ། དེ་ཞེ་དྲག་གནད་འགག་ཆེན་པོ་མི་འདུག་བ། ད་སོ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 ་ལག་པ་བྲང་ལོགས་ལ་བཞག་ནས། ཅིག་གིས་ཆོས་དང་མཐུན་པ་ཅིག་འགྲོ་གི་འདུག་མི་འདུག་བསམ་བློ་ཡང་བཏང་ཡོང་དུས། དེ་ནས་དགའ་བ་སྒོམ་ཐུབ་ཡ། གདེང་འཇོག་སླེབས་ཐུབ་ཡ། སྤོབས་པ་སླེབས་ཐུབ་ཡ་ཞིག་ཐུབ་ན་ད་ནི་འགྲིག་བསྡད་པ་རེད། འོ་དེ་འདྲ་བྱས་ནས་ད་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་སྐྱབས་འགྲོ་འདོན་གྱི་ཡོད་རེད། སྐྱབས་འགྲོ་འདོན་པ་ལྟར་དུ་ལག་ལེན་ཡང་ལས་འབྲས་ཀྱི་ཐོག་ལ་ཡ་དེ་ནས་ཅིག་སྣང་ཆུང་མ་སོང་བ། ཡལ་བར་མ་དོར་ནས་ཅིག་ཚུལ་བཞིན་དུ་འཇུག་ལྡོག་ལ་བསླབ་དགོས་ཡ་དེ་ནན་ཏན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་སྡོམ་རྒྱག་ན་དེ་རེད་ཤག་ང་ཚོ་ད་མྱང་འདས་ཀྱི་མདོ་རེད།